འཛིན་གྲྭ་བཞི་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རིང་རྣམ་པ་ཚོ་ལ་ངས་སློབ་ཚན་གཉིས་པ་དེ་ངོ་སྤྲོད་ཞུ་ཡིན། སློབ་ཚན་གཉིས་པ་དེའི་མཚན་དེ་ལ་ཡ་གེ་སར་ལྷ་ས། ད་གེ་སར་ཟེར་དུས་ཙམ་པ་ལ་ཡ་རྒྱལ་ཁབ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་གི་རྒྱལ་ས་ཅིག་གཙོ་བོ་དེ་ད་དུ་ད་ཚང་མ་ལ་ཡོད་རེད་བ། དེ་ནང་བཞིན་བྱས་བྱས་ནི་བོད་ཀྱི་རྒྱལ་ས་དེ་ག་བ་རེད་ཞུས་པ་ཡིན་ན་ཨ་ནི་ལྷ་ས་རེད། ལྷ་ས་དེ་ད་ད་ལྟ་དབུས་དང་གཙང་ཁུལ་གཉིས་ནང་ནས་ཨ་ནི་ད་ལྟ་དབུས་ལ་ཡ་འདུག་ད་ལྷ་ས་དེ་འདུག་ཡོད་རེད། གཤམ་ལ་ངས་སློབ་ཚན་འདི་མར་ཀློག་བྱས་རྣམ་པ་ཚོ་ལ་ཡ་ཚིག་འགྲེལ་ཞུ་གི་ཡིན། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ནི་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་པའི་གྲོང་ཁྱེར་ཞིག་ཡིན། གྲོང་ཁྱེར་དེའི་དབུས་སུ་ཕོ་བྲང་པོ་ཏ་ལ་དང་ར་ས་འཕྲུལ་སྣང་གཙུག་ལག་ཁང་གཉིས་ཀྱིས་གཙོས་པའི་ལྷ་ཁང་མང་པོ་ཡོད། ད་ང་ཚོ་བོད་རྒྱལ་ཁབ་ཀྱི་ཨ་ནི་རྒྱལ་ས་དེ་ལྷ་ས་ཆགས་དུས་ཙམ་པ་ལ་ཡ་ཨ་ནི་ལྷ་ས་ལ་ཆ་བཞག་པ་ཡིན་ན་ཨ་ནི་ལོ་ངོ་1300་ཟེར། ཆིག་སྟོང་ཟེར་དུས་ཙམ་པ་ལ་ཆིག་སྟོང་། ད་ལོ་ངོ་1300་ལས་ལྷག་ག་གི་ཨ་ནི་ལོ་རྒྱུས་ཡོད་པའི་ཨ་ནི་གྲོང་ཁྱེར་དེ་དེ་འདྲའི་ཅིག་ད་ལོ་རྒྱུས་ཡོད་པའི་གྲོང་ཁྱེར་ཞིག་དེ་འདྲ་རེད། ལྷ་ས་དེ་ཨ་ནི་ཅིག་གི་ལྷ་ས་དེ་ཨ་ནི་ལོ་རྒྱུས་མེད་པའི་གྲོང་ཁྱེར་དེ་འདྲ་མ་རེད། དོན་དུ་དེ་རྒྱབ་ལྗོངས་ལ་ལྷ་ས་གི་ཨ་ནི་ཅིག་ལོ་རྒྱུས་འདུག་ཅིག་ང་ཚོ་ཞིབ་འཇུག་གནང་བ་ཡིན་ན་ཨ་ནི་ལོ་རྒྱུས་དཔེ་གཏིང་རིང་པོ་རྒྱུན་རིང་པོ་དེ་འདྲའི་གི་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་པའི་གྲོང་ཁྱེར་དེ་འདྲ་ཞིག་ཆགས་བསྡད་ཡོད་རེད། གྲོང་ཁྱེར་དེའི་དབུས་སུ་ཕོ་བྲང་པོ་ཏ་ལ་དང་ར་ས་འཕྲུལ་སྣང་གཙུག་ལག་ཁང་གཉིས་ཀྱིས་གཙོས་པའི་ལྷ་ཁང་མང་པོ་ཡོད། ད་གྲོང་ཁྱེར་དེའི་དབུས་སུ་ཟེར་དུས་ཙམ་པ་ལ་ཡ་དཀྱིལ་ལ་ཡ་གྲོང་ཁྱེར་དེའི་དཀྱིལ་མ་དེ་ལ་ཡ་ཨ་ནི་རྩེ་ཕོ་བྲང་པོ་ཏ་ལ་དང་ཨ་ནི་དེ་ག་ནང་བཞིན་ཨ་ནི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་གཉིས་ཡོད་རེད། དེ་དུས་ཙམ་པ་ལ་ཨ་ནི་རྩེ་ཕོ་བྲང་པོ་ཏ་ལ་དང་ར་ས་འཕྲུལ་སྣང་གི་གཙུག་ལག་ཁང་གཉིས་དེ་ཨ་ནི་དེའི་ནང་ལ་ཡ་གྲོང་ཁྱེར་དེ་གི་ཨ་ནི་ལྷ་ཁང་ཟེར་ནས་ལ་ད་ལྷ་ཁང་གཙོ་བོ་འདྲ་བོ་ཞིག་དེ་གཉིས་རེད་ལ། དེ་མིན་གྱི་ཨ་ནི་ལྷ་ཁང་མང་པོ་ཡོད་རེད། དེ་མིན་གྱི་ཨ་ནི་ཅིག་ར་མོ་ཆེའི་གཙུག་ལག་ཁང་དང་ཐིམ་ཕུ་གི་ལྷ་ཁང་དང་དེ་ནང་བཞིན་གྱི་ཨ་ནི་བྲག་ཡེར་པའི་ལྷ་ཁང་ཟེར་བྱས་དེ་འདྲས་ཀྱི་ད་ཅིག་ལྷ་ཁང་མང་པོ་ཞིག་དེ་འདྲས་ད་གཙུག་ལག་ཁང་དང་གཙོས་པའི་ད་ལྷ་ཁང་མང་པོ་ཞིག་འདུག་ད་ལྷ་ས་ལ་ཡ་ཡོད་རེད། ཕོ་བྲང་པོ་ཏ་ལ་ནི་བོད་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་ཆོས་རྒྱལ་རིམ་བྱོན་གྱི་ཕོ་བྲང་ཡིན་པ་མ་ཟད་རྒྱལ་མཆོག་རིམ་བྱོན་གྱི་བཞུགས་གནས་ཀྱང་ཡིན། ད་རྩེ་ཕོ་བྲང་པོ་ཏ་ལ་ཆ་བཞག་པ་ཡིན་ན་ཨ་ནི་བོད་ཀྱི་རྒྱལ་པོ་ད་སྲོང་བཙན་སྒམ་པོ་གི་དུས་ད་དུས་རབས་7་པ་ལ་ཡ་དུས་བཞེངས་གནང་བ་རེད་བ། འོ་འདི་ནས་བྱས་བྱས་ད་ཨ་ནི་ཅིག་ཆོས་རྒྱལ་རིམ་བྱོན་ཚང་མ་ལོག་གི་ད་བཞུགས་ས་གཙོ་བོ་དེ་ཕོ་བྲང་པོ་ཏ་ལ་ཆགས་འདུག་རེད། དེ་དུས་ཙམ་པ་ལ་ཡ་སྲོང་བཙན་སྒམ་པོ་དེ་ད་ལྟ་རྒྱལ་ཐོག་33་པ་ཆགས་བསྡད་ཡོད་རེད། དཔེར་ན་ད་ང་ཚོ་བོད་ཀྱི་རྒྱལ་པོ་ཐོག་མ་དེ་གཉའ་ཁྲི་བཙན་པོ་རེད་བ། དེ་ནས་མར་བྱས་ཅིག་བརྩིས་ཡོང་དུས་ཙམ་པ་ལ་ཡ་ཨ་ནི་སྲོང་བཙན་སྒམ་པོ་དེ་རྒྱལ་ཐོག་33་པ་རེད་ལ། དེ་ག་ནང་བཞིན་ད་དུས་རབས་7་པ་ལ་ཡ་དུས་ད་ཁོ་ན་བོད་ཀྱི་རྒྱལ་པོ་ལ་ཡ་དུས་ཕེབས་པ་རེད་བ། དེ་ཡིན་དུས་ཙམ་པ་ལ་དུས་རབས་7་པ་སྐབས་སུ་ཨ་ནི་རྩེ་ཕོ་བྲང་པོ་ཏ་ལ་དེ་ཨ་ནི་ཁོ་རང་གིས་དུས་བཞེངས་གནང་བ་རེད་ལ། འོ་འདི་ནས་བྱས་བྱས་ཨ་ནི་ཆོས་རྒྱལ་རིམ་བྱོན་ཆོས་ཀྱི་རྒྱལ་པོ་དེ་རིམ་གྱིས་གཞུག་གུ་ལ་ད་རྒྱལ་པོ་དེ་ཚོ་བྱོན་ཟེར་དུས་ཙམ་པ་ལ་ཐེ་གོ་རེད་བ། དེ་ནང་ལ་དཔེར་ན་ཆ་བཞག་པ་ཡིན་ན་ད་སྲོང་བཙན་སྒམ་པོ་ཡི་གཞུག་གུ་གི་ཨ་ནི་རྒྱལ་པོ་དཔེར་ན་གུང་སྲོང་གུང་བཙན་རེད། ཨ་ནི་འདུས་སྲོང་མང་པོ་ཅིག་རེད། དེ་ག་ནང་བཞིན་གྱི་ཨ་ནི་ཁྲི་ལྡེ་སྲོང་བཙན་དང་ཁྲི་སྲོང་ལྡེའུ་བཙན་ལ་སོགས་པའི་དོན་དུ་རྒྱལ་པོ་ཐ་མ་གླང་དར་མ་བར་དུ་འདུག་ད་ཆོས་རྒྱལ་རིམ་བྱོན་གྱི་ད་ཕོ་བྲང་བཞུགས་ས་གཙོ་བོ་དེ་རྩེ་ཕོ་བྲང་པོ་ཏ་ལ་ཡིན་པ་མ་ཟད་རྒྱལ་མཆོག་རིམ་བྱོན་གྱི་བཞུགས་གནས་ཀྱང་ཡིན། རྒྱལ་མཆོག་རིམ་བྱོན་ཟེར་དུས་ཙམ་པ་ལ་རྒྱལ་དབང་སྐུ་ཕྲེང་རིམ་བྱོན། རྒྱལ་དབང་སྐུ་ཕྲེང་རིམ་བྱོན་ནང་ནས་ནི་ད་ལྟ་བོད་ཀྱི་སྲིད་དབང་བཞེས་གནང་མཁན་དེ་ནི་སྐུ་ཕྲེང་ལྔ་པ་རྒྱལ་བ་བློ་བཟང་རྒྱ་མཚོ་རེད་བ། ནི་ཁོ་རང་གིས་1641 42་ལོ་དུས་ད་བོད་ཀྱི་སྲིད་དབང་བཞེས་དུས་ཙམ་པ་ལ་ཡ་དེའི་གཞུག་གུ་གི་ནི་རྒྱལ་དབང་རིམ་བྱོན་སྐུ་ཕྲེང་དྲུག་པ་བདུན་པ་ནས་བྱས་བྱས་ད་ཚང་མ་ལོག་གི་ནི་བཞུགས་ས་གཙོ་བོ་དེ་ནི་རྩེ་ཕོ་བྲང་པོ་ཏ་ལ་རེད། དེ་ཡིན་དུས་ཙམ་པ་ལ་ཡ་རྩེ་ཕོ་བྲང་པོ་ཏ་ལ་ཆ་བཞག་པ་ཡིན་ན་ནི་དེ་འདྲའི་གི་ཅིག་གི་དུས་རབས་7་པ་ལ་བཞེངས་ཡིན་པ་དང་སྲོང་བཙན་སྒམ་པོ་གིས་བཞེངས་ཡིན་པ་དང་། དེའི་གཞུག་གུ་གི་ནི་ཆོས་རྒྱལ་རིམ་བྱོན་ཡིན་ནའི་ལས་རེད། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ཡིན་ནའི་ལས་རེད། ཚང་མ་ལོག་གི་ནི་བཞུགས་ས་གཙོ་བོ་དེ་ནི་རྩེ་ཕོ་བྲང་པོ་ཏ་ལ་ཡ་དུས་ཆགས་བསྡད་པ་རེད། རྟེན་གྱི་གཙོ་བོ་ཙན་དན་ལས་གྲུབ་པའི་འཕགས་པ་ལོ་ཀེ་ཤྭ་ར་དང་སྐུ་གདུང་ལྷ་ཁང་། ཆོས་རྒྱལ་སྒྲུབ་ཕུག་སོགས་ལྷ་ཁང་མང་པོ་ཡོད་པ་དང་། བོད་རྒྱལ་ཁབ་ཀྱི་ལས་ཁུངས་ཆེ་ཁག་ཚུད་ཡོད་བཅས་ཡིན། ད་དེ་ག་རེ་གསུང་གི་རེད་ཞུས་པ་ཡིན་ན། རྩེ་ཕོ་བྲང་པོ་ཏ་ལ་ནང་གི་ནི་བཀོད་པ་དེ་ག་འདྲས་ཡོད་མེད་དེ་ཅིག་ད་གསུང་གི་འདུག་ད་ནང་བཞིན་ནི་ད་རྩེ་ཕོ་བྲང་པོ་ཏ་ལ་ནང་ལ་ཡ་ནི་རྟེན་གཙོ་བོ་ག་རེ་ཡོད་རེད་ཞུས་པ་ཡིན་ན། རྟེན་གྱི་གཙོ་བོ་ཟེར། སྤྱིར་བཏང་ད་རྩེ་ཕོ་བྲང་པོ་ཏ་ལ་ནང་ལ་ཡ་རྟེན་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ལས་དེ་ནང་ལ་སྐུ་འདྲ་རྟེན་ཟེར་དུས་ཙམ་པ་ལ་སྐུ་འདྲ་དང་ད་ནང་བཞིན་གྱི་ནི་ཅིག་ལྷ་ཁང་ནང་གི་ད་རྟེན་གཙོ་བོ་དེ་ཙན་དན་ལས་གྲུབ་པའི། ཙན་དན་ལས་གྲུབ་པ་ཟེར་དུས་ཙམ་པ་ལ་ཡ་ཤིང་ཙན་དན་ལས་གྲུབ་བཞག་རྒྱུ་གི་ནི་འཕགས་པ་ལོ་ཀེ་ཤྭ་ར་གི་ནི་རྟེན་དེ་གཙོ་བོ་རེད། དེ་ནང་ལ་ཡ་འཕགས་པ་ལོ་ཀེ་ཤྭ་ར་ཟེར་དུས་ཙམ་པ་ལ་ཡ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་འཕགས་པ་ལོ་ཀེ་ཤྭ་ར་ཟེར་གྱི་རེད། དེ་ཡིན་དུས་ཙམ་པ་ལ་ཡ་ནི་རྟེན་གཙོ་བོ་དེ་འཕགས་པ་ལོ་ཀེ་ཤྭ་ར་གི་རྟེན་ཡོད་རེད། དེ་ནང་བཞིན་སྐུ་གདུང་ལྷ་ཁང་། སྐུ་གདུང་ལྷ་ཁང་ཟེར་དུས་ཙམ་པ་ལ་ད་རྒྱལ་མཆོག་རིམ་བྱོན་གྱི་ནི་སྐུ་གདུང་མཆོད་རྟེན་དེ་འདྲའི་ད་བཞེངས་ཤིག་ད་བཞག་ས་གི་ནི་ལྷ་ཁང་ཅིག་ད་དེ་གཙོ་བོ་ཞིག་ཏུ་ཆགས་འདུག་གི་རེད། དེ་ཡིན་དུས་ཙམ་པ་ལ་ནི་སྐུ་གདུང་ལྷ་ཁང་བྱས། ཆོས་རྒྱལ་སྒྲུབ་ཕུག་ཟེར་དུས་ཙམ་པ་ལ་ཡ་ཆོས་ཀྱི་རྒྱལ་པོ་དེ་ཚོ་དཔེར་ན། སྲོང་བཙན་སྒམ་པོ་ནས་བྱས་བྱས་དེའི་གཞུག་གུ་གི་རྒྱལ་པོ་ཚང་མ་ལོག་གི་ནི་ཅིག་མཚམས་བསྙེན་སྒྲུབ་སྒྲུབ་ས་དེ་འདྲས་ཀྱི་ནི་སྒྲུབ་ཕུག་དེ་འདྲས་ཡོད་རེད། དེ་ནང་ལ་ཡ་དེ་མིན་གྱི་ནི་ལྷ་ཁང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་ལས་ད་དེའི་ད་ལྟ་རྟེན་གྱི་གཙོ་བོ་འཕགས་པ་ལོ་ཀེ་ཤྭ་ར་ཡོད་པ་དང་སྐུ་གདུང་ལྷ་ཁང་བྱས་ཆོས་རྒྱལ་སྒྲུབ་ཕུག་དེ་ཚོ་ནི་དེ་ནང་གི་ནི་རྩེ་ཕོ་བྲང་ནང་གི་ནི་ཅིག་ལྷ་ཁང་གཙོ་བོ་དེ་དེ་ཚོ་ཡིན་པ་བྱས། དེ་མིན་གྱི་ཡང་ལྷ་ཁང་མང་པོ་ཡོད་རེད། བོད་རྒྱལ་ཁབ་ཀྱི་ལས་ཁུངས་ཆེ་ཁག་ཚོའི་གཅིག་ཡིན། དེ་ནང་བཞིན་བོད་རྒྱལ་ཁབ་ཀྱི་ནི་ཅིག་རྒྱལ་ཁབ་ཀྱི་ལས་ཁུངས་ཆེ་དུ་ཚང་མ་ལོ་ནི་དེ་ནང་ལ་ཡ་རྩེ་ཕོ་བྲང་པོ་ཏ་ལ་ནང་ལ་ཡ་འདུག་ཡོད་རེད། གང་ཡིན་ཞུ་ན་ད་ལྟ་དེ་རྩེ་ཕོ་བྲང་པོ་ཏ་ལ་ནང་ལ་ནི་ད་དེ་འདྲས་གསུང་གི་འདུག་ཨ། དེ་ནང་ལ་ཡ་ཤག་ནི་1000་ཙམ་ཡོད་རེད་ཟེར་བྱས་གསུང་གི་འདུག་ཨ། ཁ་ཤས་ཀྱིས་ཡང་999་དེ་འདྲའི་ཁང་པ་དེ་འདྲ་ཡོད་རེད་ཟེར་བྱས་གསུང་གི། གང་ལྟར་དེ་འདྲའི་གི་རྒྱ་ཆེན་པོ་ཡོད་དུས་ཙམ་པ་ལ་དེ་ནང་ལ་ཡ་ཅིག་སློབ་གྲྭ་རེད། སྨན་ཁང་རེད། དེ་ནང་བཞིན་གྱི་ནི་ཅིག་ང་ཚོ་གི་ལས་ཁུངས་ཆེ་ཡ་ཁག་ཚང་མ་ལོ་དེ་ནང་ལ་ཡོད་རེད་ཟེར་བྱས་འོང་འདུག་གསུང་གི། ལྷ་སའི་མདུན་དུ་དྭངས་ཤིང་བསིལ་བའི་སྐྱིད་ཆུ་ཤར་ནས་ནུབ་ཏུ་དལ་གྱིས་འབབ་པ་དང་། ལྷ་ས་གི་མདུན་དེ་ལ་ཡ་ནི་སྐྱིད་ཆུ། ལྷ་ས་གི་སྐྱིད་ཆུ་ཟེར་དུས་ཙམ་པ་ལ་ད་ལྟ་དེ་གཙང་པོ་ཞིག་འདུག་ཨ། དེའི་མཚན་དེ་མིང་དེ་ལ་ཡ་ནི་འདུག་ད་སྐྱིད་ཆུ་ཟེར་དགོས་རེད། སྐྱིད་ཆུ་དེ་ད་ཁོ་རང་གི་ད་ཨ་ནི་ཆུ་དེ་ད་ག་འདྲ་འགྲོ་ཡོད་རེད་ཞུས་པ་ན་གཙང་པོ་དེ་དྭངས་ཤིང་བསིལ་བའི་ཟེར། དྭངས་ལབ་དུས་ཙམ་པ་ལ་ཆུ་དེ་རྙོག་པ་མ་ཡིན་པ་བྱས། བཙོག་པ་མ་ཡིན་པ་བྱས་གཙང་མ། དེ་ནང་བཞིན་ཆུ་དེ་ནི་བསིལ་པོ་ཡོད་རེད། བསིལ་བ་ཟེར་དུས་ཙམ་པ་ལ་ནི་གྲང་མོའི་རང་བཞིན་ཅིག་བྱས་འདུག་ཅིག་བྱས་ནི་ཅིག་ལྷ་ས་གི་མདུན་ལ་ཡ་དྭངས་ཤིང་བསིལ་བའི་སྐྱིད་ཆུ་དེ་ནི་ཤར་ཕྱོགས་ངོས་ནས་ནི་ནུབ་ཀྱི་ཕྱོགས་ལ་ཡ་དལ་གྱིས་ག་ལེ་ག་ལེ་དལ་གྱིས་འདུག་ད་འབབ་ཀྱི་ཡོད་རེད། དོན་དུ་ནི་དལ་གྱིས་འདུག་ད་འགྲོ་གི་ཡོད་རེད། ལྷོ་ཕྱོགས་དང་བྱང་ཕྱོགས་སུ་མཐོ་ཞིང་བརྗིད་ཆགས་པའི་རི་བོ་ཚར་དུ་དངར་བ་ཡོད། ད་ནང་བཞིན་ད་དེ་ལྷ་ས་གི་ནི་ཕྱིའི་ད་ཁོར་ཡུག་ཟེར་ནས་མི་འདུག་ད་བཀོད་པ་དེ་ག་འདྲས་ཡོད་རེད་ཞུས་པ་ན། ད་ལྷོ་ཕྱོགས་དང་བྱང་གི་ཕྱོགས་ལ་ཡ། ད་ལྷ་ས་གི་ད་བྱང་གི་ཕྱོགས་དང་ལྷོ་གི་ཕྱོགས་ལ་ཡ། མཐོ་ཞིང་བརྗིད་པའི་རི་བོ། མཐོ་ཞིང་བརྗིད་པའི་རི་བོ་ཟེར་དུས་ཙམ་པ་ལ་ཡ། མཐོ་བོ་ཡིན་པ་གང་ཞིག་ལ་ཨ་ནི་བརྗིད་ཆགས་པ་ཟེར་དུས་ཙམ་ཕར་ལྟ་དུས་ཙམ་པ་ལ་གཟི་བརྗིད་ཆེན་པོ་ཡོད་པའི་ཨ་ནི་རི་བོ་ཚར་དུ་དངར་བ་ཡོད། དེ་འདྲའི་གི་ནི་རི་བོ་མཐོན་པོ་དང་བརྗིད་ཆགས་པའི་གཟི་བརྗིད་ཆེན་པོ་ཡོད་པའི་ཨ་ནི་རི་བོ་ཚར་དུ་དངར་བ་ཟེར་དུས་ཙམ་པ་ལ་ཡིད་དུ་འོང་བ་དེ་འདྲའི། སུ་གིས་བལྟས་པ་ཡིན་ན་ཡང་རི་བོ་དེ་ཚོ་ཡིད་དུ་འོང་བ་དེ་འདྲ་ཡོད་རེད། ཉེ་འཁོར་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་དབྱར་གྱི་བཞུགས་གནས་ནོར་བུ་གླིང་ག་དང་། ཆོས་ཀྱི་སློབ་གཉེར་བྱ་ཡུལ་གདན་ས་འབྲས་སྤུངས་སེ་ར་དགའ་ལྡན། སྨན་རྩིས་གཉིས་ཀའི་སློབ་གཉེར་བྱ་ཡུལ་ལྕགས་པོ་རི་དང་སྨན་རྩིས་ཁང་། དེ་མིན་སྒེར་གྱི་སློབ་གྲྭ་ཁག་ཀྱང་ཡོད། ད་ཉེ་འཁོར་དུ་ཟེར་དུས་ཙམ་པ་ལ་ཡ། ཨ་ནི་ད་རྩེ་ཕོ་བྲང་གི་ཉེ་འཁོར་ལ་ཡ་ཨ་ནི་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་འདི་ནས་དེ་ད། ཉེ་འཁོར་ལ་ཡ་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་དབྱར་ཁ་གི་བཞུགས་གནས་ནོར་བུ་གླིང་ག་ཡོད་རེད། དབྱར་ཁ་གི་བཞུགས་ས། དཔེར་ན་ད་དགུན་ཁ་དེ་བ་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་རྩེ་ཕོ་བྲང་པོ་ཏ་ལ་ལ་བཞུགས་ཀྱི་ཡོད་རེད་བ། ད་ནང་བཞིན་ཨ་ནི་ཅིག་དགུན་ཁ་དེ་དེ་བཞུགས་པ་བྱས་དབྱར་ཁ་དེ་ལ་ཡ་ཨ་ནི་ནོར་བུ་གླིང་ག་ལ་འདུག་བཞུགས་ཀྱི་ཡོད་རེད། ད་ནོར་བུ་གླིང་ག་དེ་ཡང་ད་ལྟ་དོན་དུ་ནི་ནོར་བུ་གླིང་ག་དེ་རྒྱལ་པོ་སྲོང་བཙན་སྒམ་པོ་སྐབས་སུ་འདུག་བཞེངས་གནང་བ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དབྱར་ཁ་དེ་བ་ལ་ཡ་ཨ་ནི་ཆོས་རྒྱལ་རིམ་བྱོན་ནས་ལས་རྒྱལ་མཆོག་རིམ་བྱོན་ནས་ལས་རེད། ཨ་ནི་ཚང་མ་ལ་ཨ་ནི་འདུག་ནོར་བུ་གླིང་ག་ལ་ཡ་བཞུགས་གནང་གི་རེད། ཆོས་ཀྱི་སློབ་གཉེར་བྱ་ཡུལ། ཆོས་ཀྱི་སློབ་གཉེར་བྱ་ཡུལ་ཟེར་དུས་ཙམ་པ་ལ་ད་ང་ཚོ་ནང་ཆོས་སྦྱང་ས་གི་ཨ་ནི་ཅིག་སྦྱང་ས་གི་དགོན་པ་གཙོ་བོ་དེ་དེ་ནང་ལ་ཡང་རྣམ་པ་གསུམ་སུ་འདུག་ད་གདན་ས་གསུམ་སུ་འདུག་དཔེར་ན་ད་གདན་ས་དང་པོ་དེ་འབྲས་སྤུངས་བྱས། ཨ་ནི་སེ་ར་བྱས་དགའ་ལྡན་འདི་གསུམ་དེ་ཨ་ནི་གཙོ་བོ་ནང་ཆོས་སྦྱང་ས་གི་ཨ་ནི་ལྟེ་གནས་གཙོ་བོ་དེ་འདི་གསུམ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་སེ་ར་དགའ་ལྡན་འབྲས་སྤུངས་དེ་གསུམ་དེ་ད་ཅིག་ནང་ཆོས་སྦྱང་ས་ཡིན་པ་བྱས། དེ་མིན་གྱི་ནི་སྨན་རྩིས་གཉིས་ཀྱི་སློབ་གཉེར་བྱ་ཡུལ། སྨན་དང་རྩིས་ཟེར་དུས་ཙམ་སྨན་ལ་ནི་ད་ང་ཚོ་བོད་སྨན་རེད་བ། རྩིས་ཟེར་དུས་ཙམ་ལ་རྩིས་སྐོར་ཡ་དེ་ཚོ། དཔེར་ན་ང་ཚོ་ལས་ཀ་དེ་ད་རིང་བྱས་ན་ཡག་པོ་འདུག་མི་འདུག་ཟེར་ཅིག་ང་ཚོ་རྩིས་སྐོར་དགོས་རེད་བ། དེ་ག་ནང་བཞིན་ཨ་ནི་ཅིག་མི་སྐྱེས་ཚར་བ་དང་རྩིས་དེ་འདྲ་སྐོར་གནང་གི་འདུག་ཨ། འོ་དེ་དུས་ཙམ་པ་ལ་ཡ་སྨན་རྩིས་གཉིས་ཀྱི་ནི་སློབ་སྦྱོང་བྱེད་ས་དེ་ག་པར་ཡོད་རེད་ཞུས་པ་ན་ཡ་ལྕགས་པོ་རི་ལ་ཡ་འདུག་སེ་ཡོད་རེད། སྨན་རྩིས་ཁང་དང་དེ་མིན་གྱི་སྒེར་གྱི་སློབ་གྲྭ་ཁག་ཀྱང་ཡོད། ད་བོད་ད་ལྟ་དེ་ལྷ་ས་ལ་ཡ་ཨ་ནི་ད་ལྟ་སྨན་རྩིས་ཁང་དང་ད་ང་ཚོ་རྒྱ་གར་ལ་ཡོད་པའི་སྨན་རྩིས་ཁང་ཞིག་འདུག་བ། དེ་དང་ཨ་ནི་དེ་མིན་གྱི་ནི་གཞུང་མ་ཡིན་པའི་གཞུང་འབྲེལ་མ་ཡིན་པའི་སྒེར་དེ་འདྲ་གི་ཨ་ནི་སློབ་གྲྭ་ཁག་དེ་འདྲ་ཡང་འདུག་སེ་ད་ལྷ་ས་ལ་ཡ་འདུག་སེ་ཡོད་རེད། ད་དེ་དུས་ཙམ་པ་ལ་འདི་ག་རེ་ད་ང་ཚོ་གི་སློབ་ཚན་དེ་དོན་དུ་ནི་ལྷ་ས་གི་ཉེ་འཁོར་ལ་ཡ་རྒྱལ་ས་ལྷ་ས་ལ་ཡ་ག་རེ་ག་རེ་ཡོད་མེད་དེ་དེ་འདུག་སེ་ད་ཁ་གསལ་པོ་ཐོག་ནས་འདུག་སེ་ད་དེ་ནང་ལ་བཀོད་འདུག་ཨ། ལྷ་སར་གནམ་གཤིས་བསིལ་དྲོ་སྙོམས་ཤིང་སུ་ཡིན་ཡང་སེམས་ལ་ཞི་བདེའི་སྣང་བ་སྟེར་བས། ད་ལྷ་ས་ལ་ཆ་བཞག་པ་ཡིན་ན་གནམ་གཤིས་དེ་ད་ག་འདྲ་འདྲ་བོ་ཞིག་རེད་ཞུས་པ་ཡིན་ན་བསིལ་དྲོ་སྙོམས་པོ། དཔེར་ན་དབྱར་ཁ་ཚ་བ་ཞེ་པོ་དེ་འདྲ་མེད་པ་བྱས། དེ་ནང་བཞིན་དགུན་ཁ་ཡིན་ནའི་ལས་ཞེ་པོ་གྲང་མོ་དེ་འདྲ་མེད་པ་བྱས། དོན་དུ་ནི་བསིལ་དྲོད་དེ་ཧ་ཅང་གི་སྙོམས་པོ་དེ་འདྲ་ཡོད་རེད། སུ་ཡིན་ཡང་སེམས་ལ་ཞི་བདེའི་སྣང་བ་སྟེར་བས། དེ་དུས་ཙམ་པ་ལ་ཡ་ལྷ་ས་ལ་སུ་ཐད་པ་ཡིན་ནའི་ལས་ཕ་གི་ལ་ཡ་ཅིག་གནམ་གཤིས་བསིལ་དྲོད་སྙོམས་པོ་དང་དེ་ག་ནང་བཞིན་གྱི་ཅིག་རྩེ་ཕོ་བྲང་པོ་ཏ་ལ་དང་དེ་འདྲའི་ད་མཇལ་ཡོང་དུས་ཙམ་པ་ལ་ཡ་སེམས་ནང་ལ་རང་བཞིན་གྱི་ཞི་བདེ་ལྷིང་འཇགས་ཀྱི་ཚོར་བ་དེ་འདྲའི་སྤྲོད་ཀྱི་རེད། དེར་བོད་ཡུལ་སྟོད་སྨད་བར་གསུམ་དང་། དེ་དུས་ཙམ་པ་ལ་ཡ་ད་ལྟ་ལྷ་ས་ལ་ཡ་བོད་ཡུལ་སྟོད་ཟེར་དུས་ཙམ་པ་ལ་ཡ་སྟོད་མངའ་རིས་དང་བར་ཟེར་དུས་ཙམ་པ་ལ་ཡ། བར་དབུས་གཙང་དང་སྨད་ཟེར་དུས་ཙམ་པ་ལ་སྨད་ཁམས་ལ་སོགས་པ་དེ་འདྲས་ཀྱི་སྟོད་སྨད་བར་གསུམ་གྱི་མི་ཚང་མ་ལོག་ཕ་གི་ལ་ད་འདུག་ལྷ་ས་ལ་ཡ་ཐད་ཀྱི་རེད་ལ། དེ་ག་ནང་བཞིན་གྱི་རྒྱལ་ཁབ་ཕྱི་ནང་གི་རྒྱལ་ཁབ་ཕྱི་ལོགས་གཞན་དང་གཞན་ནས་འདུག་ད་ཡང་ལྷ་ས་ལ་ཡ་འདུག་གནས་སྐོར་དང་མཆོད་མཇལ་དང་དེ་ག་ནང་བཞིན་གྱི་ད་འདུག་ལྟ་སྐོར་ལ་ཡ་འདུག་ཐད་ཀྱི་རེད་བ། སོང་ཙང་རྒྱལ་ཁབ་ཕྱི་ནང་གཉིས་ཀ་ལོག་གི་ནི་མཆོད་མཇལ་བ་དང་ནི་ཡུལ་སྐོར་བའི་མི་ཚོགས་ཧ་ཅང་ཆེ་བོ་ཟེར། ཡུལ་སྐོར་བ་ཟེར་དུས་ཙམ་པ་ལ་ཡ། ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཊུ་རིསི་ཊི་ཟེར་གྱི་འདུག་བ། འདུག་སེ་བྱས་བྱས་ད་ཡུལ་སྐོར་བ་མང་པོ་ཞེ་པོ་ཞིག་འདུག་སེ་ཐད་ཀྱི་ཡོད་པ་སོང་ཙང་ཕ་གི་ལ་ཡ་མི་ཚོགས་ཧ་ཅང་མང་པོ་ཡོད་རེད། ཕ་གི་ལ་མི་ཨ་ནི་བོད་ཀྱི་ལུང་པ་གཞན་དང་གཞན་དང་ཅིག་ཆ་བཞག་པ་ཡིན་ན་ལྷ་ས་ལ་ཡ་མི་མང་པོ་ཞེ་པོ་ཞིག་ཡོད་རེད། མི་མང་པོ་ཡོད་པའི་རྒྱུ་མཚན་ག་རེ་ལབ་ན་ཕྱོགས་གཅིག་ནས་ཨ་ནི་བོད་ཀྱི་ལུང་པ་སྟོད་སྨད་བར་གསུམ་ཚང་མ་ལོག་ནས་མི་དེ་ཚོ་ཕ་གི་ལ་མཆོད་མཇལ་ལ་སླེབས་ཀྱི་ཡོད་པ་དང་། ཕྱོགས་གཞན་ནས་ནི་ཡང་རྒྱལ་ཁབ་གཞན་དང་གཞན་གྱི་ནི་མི་མང་པོ་ཅིག་དེ་ལ་ཡ་གནས་སྐོར་ལ་ཕེབས་ཀྱི་ཡོད་པ་སོང་ཙང་མི་ཚོགས་ཧ་ཅང་གི་མང་པོ་འདུག་སེ་ཡོད་རེད།